ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་9དང་། ཕྱི་ལོ་2022ལོའི་ཟླ་བ་10པའི་ཚེས་4རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ནད་ཡམས་རྐྱེན་གྱིས་དཀའ་ངལ་ཧ་ཅང་འཕྲད་བཞིན་པའི་གནད་དོན་ཐད་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་སློབ་གཉེར་བ་ཁག་ཅིག་ལ་བོད་དོན་སྐོར་ལ་གསུང་བཤད་གནང་བའི་སྐོར། བདེ་ལེགས་སྨན་ཁང་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། པཱ་ལགས་ཞེས་པའི་གཏམ་བརྗོད་འཁྲབ་ཁྲིད་གནང་མཁན་དང་ལས་རོགས་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པའི་སྐོར། ཉི་ཧོང་དུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་ཀྱི་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར། བོད་མི་གཞིས་ཆགས་ཁག་ཅིག་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་སྤེལ་བའི་སྐོར། ཨ་རི་སྐུ་ཚབ་དོན་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་རྒྱ་གར་གྱི་གཞུང་ཚབ་ཟུར་པ་ལྕམ་སྐུ་ནི་རུ་པ་མ་རའོ་མཆོག་སྣེ་ལེན་ཞུས་པའི་སྐོར། ཉི་ཧོང་སྐུ་ཚབ་དོན་ཁང་ནས་ཟླ་གྲངས་གཉིས་རིང་གི་བོད་ཡིག་སློབ་ཁྲིད་འཛིན་གྲྭ་དབུ་འཛུགས་གནང་བའི་སྐོར། ཐའེ་ཝན་སྐུ་ཚབ་དོན་ཁང་གི་དྲུང་ཆེ་མིང་འགྱུར་གཡུ་སྒྲོན་ལགས་འཇར་མ་ནི་རྒྱལ་ཁབ་ཀྱི་དུས་སྟོན་མཛད་སྒོར་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ཏོག་དབྱིབས་གཉན་རིམས་རྐྱེན་གྱིས་རྒྱ་ནག་གཞུང་ནས་བཀག་སྡོམ་དང་དམ་དྲག་ཤུགས་ཆེ་བྱེད་བཞིན་པའི་རྒྱུ་མཚན་ལ་བརྟེན་ནས་གཞིས་ལུས་བོད་མི་རྣམས་ལ་དཀའ་ངལ་ཧ་ཅང་འཕྲད་བཞིན་པའི་གནད་དོན་ཐད་བཀའ་སློབ་ཕེབས་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གྱི་དད་ལྡན་མི་མང་ནས་གསོལ་འདེབས་ཞུས་པ་བཞིན་ཉིན་གསུམ་རིང་གི་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་བཀའ་ཆོས་ཉིན་གཉིས་པ་དེ་མཛད་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ནད་ཡམས་ཁྱབ་གདལ་དབང་གིས་གཞིས་ལུས་བོད་མི་རྣམས་ལ་དཀའ་ངལ་ཧ་ཅང་འཕྲད་བཞིན་པ་ཚོར་ཐུགས་བརྩེ་བ་ཆེན་པོས་ཐུགས་གསོ་མཛད་པ་དང་ཆབས་ཅིག་རྒྱ་ནག་གཞུང་ནས་བོད་རྒྱ་ཆེ་མི་མང་གི་ལྟ་བ་དང་སྤྱོད་པ་བསྒྱུར་ཐུབ་ཐབས་མེད་སྐོར་བཀའ་སྩལ་ཞིང་། བོད་ཀྱི་བདེན་པའི་མཐའ་གསལ་ངེས་རེད་ལ། རིམ་པས་གཞིས་བྱེས་བོད་མི་མཉམ་འཛོམས་ཐོག་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཐུབ་རྒྱུའི་དུས་བཟང་ཞིག་ཤར་ངེས་ཡིན་པ་སྐོར་བཀའ་སློབ་འདི་ལྟར་ཕེབས་ཡོད། ད་གནས་ཚུལ་གཅིག་ལ་ཡ་ད་བོད་ནང་ལ་ཡ་ནད་ཡམས་ཀྱི་རྐྱེན་པས་བཀག་སྡོམ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་གིས་མི་མང་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཟེར་ད། གང་ལྟར་ང་རང་ཚོ་རྒྱ་དང་བོད་ཀྱི་འཐབ་རྩོད་འདི་གཙོ་བོ་སངས་རྒྱས་པའི་ཆོས་དང་འབྲེལ་ཏེ་ཡོད་རེད། ཨ་ནི་རྒྱ་མིས་ང་ཚོ་ཚུར་བོད་རྒྱ་ཆེ་མི་མང་གི་ལྟ་བ་དང་སྤྱོད་པ་བསྒྱུར་ཐུབ་ཡ་གཏན་ནས་ཡོད་མ་རེད། ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དང་རིག་གཞུང་། སངས་རྒྱས་པའི་ཆོས་དང་དེ་དང་འབྲེལ་བའི་རིག་གཞུང་འདི་རྒྱ་ནག་ལ་མར་ད་རིམ་པས་ཕར་ཁྱབ་ཡག་ཤུགས་ཆེར་ཤུགས་ཆེ་རུ་འགྲོ་བསྡད་ཡག་ཅིག་ད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་འཕྲལ་གྱི་ཅིག་གི་ད་ག་སོགས་ད་རྐྱེན་ངན་དེ་འདྲ་ཤར་ཡོང་དུས་ཚང་མ་ལོ་སེམས་མ་ཞུམ་པ་བྱས། ཨ་ནི་ང་རང་ཚོ་བོད་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་ཆགས་བསྡད་ཡོད་རེད། ཨ་ནི་ལྷ་སའི་ཇོ་བོ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལོ་ཀེ་ཤྭ་ར་རེད། དེ་འདྲས་ཀྱི་ཇོ་ཤཱཀ་རྣམ་གསུམ་ལ་ཡ་ཚང་མ་ལོག་གི་ཨ་ནི་སྨོན་ལམ་ཡག་པོ་རྒྱོབ། ཨ་ནི་ང་དེ་ས་ཁད་འགྱངས་བསྡད་ཡོད་རེད་དེ། ཡིན་ནའི་ལས་དང་འབྲེལ་བ་ཐུན་མོང་མ་ཡིན་པ་བྱས་པ་ཡིན་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཡར་དྲན་པ་བྱས། ཨ་ནི་གང་ལྟར་གཙོ་བོ་དེ་ང་རང་ཚོ་བདེན་པའི་མཐའ་གསལ་གྱི་རེད་བསམ་པ་ཞིག་གིས་ཨ་ནི་སོ་སོ་བོད་ཀྱི་བློ་བདེ་པོ་བྱས་ནས་བསྡད་ཤོག་ཨ། དེ་ང་ཆ་བཞག་ནས་འོ་ད་ད་ལོ་ད་80་གྱ་གྲངས་ཤིག་སླེབས་བསྡད་ཡོད་རེད། 87་ཡིན་ན་ཞིག་སླེབས་བསྡད་ཡོད་རེད། ད་གཟུགས་པོ་བདེ་ཐག་ཆོད་ཡོད། ཨེམ་ཆི་ཚོས་བརྟག་དཔྱད་བྱེད་དུས་ཙང་ནས་ང་ད་ལོ་15་20་བསྡད་ཀྱི་རེད་ཟེར་ནས་ཨེམ་ཆིས་དེ་འདྲ་བཤད་ཀྱི་འདུག་རེད་པ། ཨོ། བྱས་དེ་འདྲ་ཡིན་དུས་བོད་རྒྱ་ཆེ་མི་མང་ཚོ་བློ་བདེ་པོ་བྱས་ནས་བཞུགས་ཨ། ཨ་ནི་རིམ་པས་ཀྱིས་རྒྱ་ནག་ནང་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་རིམ་པས་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ཞེས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། ཨ་ནི་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཤོག་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གནད་དོན་འདིའི་ཐད་ཉེ་དུས་སྤྱི་ཟླ་9པའི་ཚེས་26ཉིན་དཔལ་ལྡན་བཀའ་ཤག་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་རིམས་གཙང་སེལ་གཏོང་བའི་སྲིད་བྱུས་ཟེར་བ་དེའི་འོག་བོད་མིར་ཕན་ཐོགས་པ་ལས་གནོད་ཚབས་ཆེ་བ་བྱུང་ཡོད་པ་དང་། བོད་ནང་གཉན་རིམས་ཁྱབ་གདལ་འགོག་ཐབས་སུ་ལས་དོན་ཚུལ་བཞིན་མ་ཐུབ་པ་དེས་རྒྱ་ནག་གཞུང་གི་ཏོག་དབྱིབས་གཉན་རིམས་ཀྱི་སྲིད་བྱུས་ལམ་ལྷོང་བྱུང་མེད་པ་གསལ་པོ་བསྟན་ཡོད་ཅེས་དང་། རྒྱ་ནག་གཞུང་ནས་བོད་མི་རྣམས་ལ་དགོས་ངེས་སྨན་བཅོས་མཐུན་འགྱུར་སྦྱོར་སྤྲོད་བྱེད་དགོས་པའི་རེ་སྐུལ་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ནས་བོད་ནང་ཏོག་དབྱིབས་གཉན་རིམས་འགོག་ཐབས་སླད་བོད་ཀྱི་གསོ་རིག་ནུས་པར་སྨན་དང་སྨན་བཅོས་ཡོ་བྱད། སྨན་ཞབས་དང་བླངས་པ་སོགས་ཀྱི་མཐུན་རྐྱེན་སྦྱོར་རྒྱུར་གྲ་སྒྲིག་ཨང་གསར་ཡོད་པ་གསུངས་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་ཚོགས་ཁང་དུ་Deesom Foundation་ཞེས་པའི་ཚོགས་པའི་སློབ་གཉེར་བ་ཁག་ཅིག་ལ་བོད་ཀྱི་ལོ་རྒྱུས་དང་བོད་མིའི་སྒྲིག་འཛུགས་ཀྱི་སྐོར་ལ་གསུང་བཤད་གནང་འདུག། མཇལ་མོལ་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཕགས་བོད་གཉིས་ཀྱི་འབྲེལ་བའི་སྐོར་དང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་རྒྱ་ནག་གཞུང་གིས་འཁྱོག་བཤད་བྱེད་བཞིན་པ་ཁག་འགྲེལ་བརྗོད་གནང་ཞིང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་རྩ་གཏོར་གཏོང་བའི་སྲིད་བྱུས་འཛིན་བཞིན་ཡོད་པ་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་གནང་འདུག། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་དུ་བོད་མིའི་གཞིས་ཆགས་སྲ་བརྟན་དང་བོད་མིའི་དམངས་གཙོའི་འཕེལ་རིམ། འཛིན་སྐྱོང་གི་སྒྲོམ་གཞི་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་གི་ཁོར་ཡུག་དང་ཆུ་བོ་ཁག་གི་གལ་གནད་སོགས་ཀྱི་སྐོར་ལ་གསུང་བཤད་ཡང་གནང་འདུག། སྤྱིར་Deesom་ཞེས་པའི་ཚོགས་པ་དེ་བཞིན་སྤྱི་ཚོགས་དང་ཆབ་སྲིད་ཀྱི་སྲི་ཞུ་བ་གསོ་སྐྱོང་བྱེད་མཁན་གྱི་ཚོགས་པ་ཞིག་ཡིན་འདུག་པ་དང་། ཚོགས་པའི་ལས་གཞི་དེ་ཟླ་བ་སྔོན་མའི་ཚེས་15་ཉིན་ཀང་རར་ཡོད་པའི་Sambhavna་བསྟི་གནས་ཁང་དུ་དབུ་འཛུགས་གནང་འདུག། ལས་གཞི་འདིའི་འོག་ཁ་སང་དང་དེ་རིང་སང་ཉིན་བཅས་ཉིན་གྲངས་གསུམ་གྱི་རིང་སློབ་གཉེར་བ་ཁོང་རྣམས་ལ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆོས་སྲིད་གཉིས་ཀྱི་གནས་བབ་ཐོག་ལ་གོ་རྟོགས་སྤེལ་རྒྱུ་རེད་འདུག། ད་རིང་རེས་གཟའ་ཟླ་བའི་ཉིན་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་བདེ་ལེགས་སྨན་ཁང་དབུ་བརྙེས་ནས་ལོ་ངོ་50་འཁོར་བ་དང་། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་མི་ལོ་40་ལྷག་གི་རིང་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཞབས་ཞུ་བསྒྲུབས་པར་ཆེ་བསྟོད་ཀྱི་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ནས་མི་ལོ་40་ལྷག་གི་རིང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་བདེ་ལེགས་སྨན་ཁང་གི་སྤྱི་ཁྱབ་སྨན་པའི་འགན་འཁུར་གཟེངས་སུ་ཐོན་པ་གནང་དང་གནང་མུས་ལ་ལེགས་གསོའི་ཕྱག་རྟགས་དང་། བདེ་ལེགས་སྨན་ཁང་གི་ལོ་རྒྱུས་ཕྱག་དེབ་དབུ་འབྱེད། བདེ་ལེགས་སྨན་ཁང་ནས་ཊི་བི་དང་འབྲེལ་བའི་ཉམས་ཞིབ་ཀྱི་བརྩམས་ཆོས་ཁག་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད། བདེ་ལེགས་སྨན་ཁང་གི་ལས་བྱེད་ཞབས་ལོ་20་འཁོར་ཟིན་པ་རྣམས་ལ་ལེགས་གསོའི་བྱ་དགའ་བཅས་གནང་ཡོད་པ་རེད། ཌོག་ཊར་ཚེ་བརྟན་ལགས་ཀྱི་ཐག་གཅོད་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཁོ་རང་གིས་དང་པོ་ང་ཕར་ཅིག་ལོག་དགོས་ཀྱི་འདུག་ཟེར་བྱས་པཱ་ལགས་ཞུས་པ་ཡིན། རྒྱ་གར་ལ་ཕར་ཅིག་ལོག་དགོས་ཀྱི་འདུག་ཟེར། འདུག་བྱས་ནས་ད་འདི་ཐག་གཅོད་འདི་གིས་ད་ད་ལྟ་བར་དུ་འདས་པའི་ལོ་30་40་རིང་ག་ལ་ཡ་འདིར་གནས་ཐུབ་ཡ་དེ་རྒྱུ་མཚན་འདི་ཐག་གཅོད་འདི་ལ་བརྟེན་ནས་ཡོང་བ་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་བོད་རིགས་ནང་ལ་ཡོད་མཁན་ཚང་མ་ལོ་བོད་པ་རེ་རེ་རེ་གི་ངོས་ནས་ཐག་གཅོད་དེ་འདྲ་ཞིག་སྤྱི་པ་ལ་ཞབས་ཕྱི་ཞུ་ཡ་གི་ཐག་གཅོད་ཞིག་གནང་ཐུབ་པ་ཡིན་ན། ཨ་ནི་མི་ཚེ་ཧྲིལ་པོ་སྤྱི་པ་ལ་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཡོད་པ་དང་། སོ་སོ་སོའི་གི་ནུས་པ་གང་ཡོད་པ་དེ་སྤུངས་ཐུབ་ཡ་གི་གནས་སྟངས་ཅིག་འགྱུར་ཡ་ཡོད་པ་དེ་ད་ཌོག་ཊར་ཚེ་བརྟན་ལགས་ཀྱིས་སྐུ་ཚེ་ཧྲིལ་པོའི་གི་ཞབས་ཕྱི་ཞུས་པ་དེ་ནས་ང་ཚོ་དཔེ་ལྟ་ཐུབ་པ་ཅིག་དང་དཔེ་ལྟ་འོས་པ་ཅིག། བོད་པའི་སྤྱི་ཚོགས་ཀྱི་རིག་གཞུང་ནང་ལོགས་ལ་ཨེམ་ཆི་བཀུར་དགོས་ཡ། ཨེམ་ཆི་ངོས་ནས་བྱམས་དང་སྙིང་རྗེ་གི་ཐོག་ནས་ནད་པ་ལ་ལྟ་སྐྱོང་གནང་དགོས་ཡ། ད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ད་དགོངས་པ་གཞི་ལ་བཞག་ནས་ད་ལྟ་སྐུའི་བླ་སྨན་པ་ས་འདུ་ཚེ་བརྟན་རྡོ་རྗེ་ལགས་ཀྱི་དགོངས་གཞི་དེའི་ཐོག་ནས་ད་ཅིག་ཕྱག་ལས་མུ་མཐུད་ནས་གནང་གི་ཡོད་པ་དེ་ངས་རླབས་ཆེན་པོ་ཞེ་པོ་རེད་བསམ་གྱི་ཡོད། ཡིན་ནའང་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཨེམ་ཆི་དང་སྨན་ཁང་དེ་ཚོ་ད་ཁྲོམ་ར་ནང་ལོགས་ལ་མར་སླེབས་ཡོང་དུས་ཨ་ནི་དེའི་གི་འདུ་ཤེས་དེ་བརླག་འགྲོ་གི་ཡོད་རེད་ད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་མགྲོན་འབོད་གནང་བ་ལྟར། ཁ་སང་རེས་གཟའ་ཟླ་བའི་ཉིན་པཱ་ལགས་ཞེས་པའི་གཏམ་བརྗོད་བོད་བསྒྱུར་དང་འཁྲབ་ཁྲིད་གནང་མཁན་བོད་ཀྱི་གཏམ་བརྗོད་ཚན་པའི་འགན་འཛིན་ལྷག་པ་ཚེ་རིང་ལགས་དང་། འཁྲབ་ཁྲིད་པའི་ལས་རོགས་འཇར་མ་ནི་ནས་ཡིན་པ་སྐུ་ཞབས་ཧེ་རི་ཧྥར་མན་ལགས་ཀྱིས་གཙོས་པའི་འབྲེལ་ཡོད་ལས་རོགས་ཁག་ཅིག་བཅས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་འདུག། སྐབས་དེར་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས། བོད་མིའི་དམངས་གཙོའི་ཀ་བ་གསུམ། རང་དབང་ཅན་གྱི་སྡེ་ཚན་ཁག་གསུམ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ཉི་ཧོང་ཡུ་གུར་ལྷན་ཚོགས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་ངོ་རྒོལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ལས་རིམ་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ལྷན་ཞུགས་གནང་འདུག། གསར་འགོད་གསལ་བསྒྲགས་ཐོག་ལ་བོད་དང་ཡུ་གུར། ལྷོ་སོག་མི་མང་གི་སྐུ་ཚབ། དེ་བཞིན་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཌོལ་ཀུན་ཨའི་ས་ལགས། རྒྱ་ནག་གཞུང་གི་བཙོན་པའི་གསོག་སྒར་དུ་སྡུག་སྦྱོང་མྱངས་མྱོང་མཁན་ལྕམ་སྐུ་ཀོལ་བེར་སི་ཏིག་ལགས་ཀྱིས་མཉམ་ཞུགས་གནང་འདུག། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་གི་གནད་དོན་ནི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་བཏང་བའི་གནད་དོན་ཙམ་མ་ཡིན་པར། རང་དབང་ཅན་གྱི་རྒྱལ་ཁབ་ཅིག་ལ་དྲག་པོའི་བཙན་འཛུལ་བྱས་པ་ཞིག་ཡིན་ཅེས་དང་། རྒྱལ་སྤྱིའི་དབུ་ཁྲིད་རྣམས་ནས་རྒྱ་ནག་གཞུང་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་གསུམ་པོ་དེ་དག་གི་གནད་དོན་དེ་ད་ལྟ་ཐག་ཆོད་མེད་པའི་གནད་དོན་ཞིག་ལ་ངོས་འཛིན་གནང་དགོས་པའི་རེ་སྐུལ་གནང་འདུག། གཞན་ཡང་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་རྗེས་རྒྱ་གར་དང་བལ་ཡུལ་འབྲུག་སོགས་ཀྱི་ས་མཚམས་ལ་དཀའ་ངལ་འཕྲད་བཞིན་ཡོད་སྐོར་གསུངས་འདུག། ཉེ་དུས་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་བོད་མིའི་འདུས་སྡོད་ས་གནས་ཁག་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་རྒྱ་ཆེ་སྤེལ་ཐུབ་པ་བྱུང་འདུག། དེ་ཡང་ཉེ་དུས་སྤྱི་ཟླ་8པའི་ཚེས་31ནས་དབུ་འཛུགས་ཀྱིས་སྤྱི་ཟླ་9པའི་ཚེས་9བར་སྐོར་སྐྱོད་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱིས་རྒྱ་གར་བྱང་ཕྱོགས་བོད་མིའི་འདུས་སྡོད་ས་གནས་བདེ་སྐྱིད་གླིང་དང་དགེ་འཕེལ་གླིང་། མ་སུ་རི་བོད་ཁྱིམ་དང་སམ་བྷོ་ཊ་གཏན་སློབ། སེ་ལ་ཀུའི་བོད་ཁྱིམ། ཀླེ་མེན་ཊའུན་དོན་གྲུབ་གླིང་བཅས་ཁྱོན་ས་གནས་མང་ཚོགས་682ལྷག་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་སྐོར་ལ་གོ་རྟོགས་སྤེལ་འདུག། ཕྱོགས་མཚུངས་སྤྱི་ཟླ་9པའི་ཚེས་12ཉིན་ནས་དབུ་འཛུགས་ཀྱིས་སྤྱི་ཟླ་9པའི་ཚེས་17བར་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་པ་པད་མ་བཟང་པོ་ལགས་ཀྱིས་ལ་དྭགས་བསོད་ནམས་གླིང་དང་ཨ་གླིང་བོད་མི་600ལྷག་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་འདུག། ཡང་གོ་རྟོགས་ལས་རིམ་དེ་བཞིན་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་པ་བསྟན་འཛིན་ཡོན་ཏན་ལགས་ཀྱིས་སྤྱི་ཟླ་9པའི་ཚེས་26ནས་28བར་ཧུན་སུར་དང་སམ་བྷོ་ཊ་སློབ་གྲྭ། ཅོག་གུར་གཞིས་གྲོང་། སྤུ་རེང་གྲོང་རྡལ། གོ་ལ་ཐ་ལ་བཅས་སུ་སྤེལ་འདུག། ཐེངས་འདིར་བོད་མིའི་གཞིས་ཆགས་ཁག་ལ་སྔར་སྲོལ་བོད་ཀྱི་ཁྲིམས་ལུགས་ངོ་སྤྲོད་དང་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ། བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་བྱུང་རིམ་དང་ངོ་བོ། འགན་དབང་། གྲུབ་ཆ། ཁྲིམས་ཁོངས་ཁྱབ་ཚད། ཁ་མཆུ་ཞུ་གཏུག་བྱ་ཡུལ། སྤྱི་དམངས་གཏུག་བཤེར་སོགས་ཀྱི་གོ་རྟོགས་དང་སློབ་གྲྭའི་སློབ་མ་རྣམས་ལ་ཁྲིམས་ཀྱི་སློབ་སྦྱོང་དང་འབྲེལ་བའི་ལམ་སྟོན་སོགས་གོ་རྟོགས་རྒྱ་ཆེ་སྤེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་དང་གཞུང་ཞབས་ཟུར་པ་ལྕམ་སྐུ་ནི་རུ་པ་མ་རའོ་མཆོག་ཨ་རིའི་དོན་ཁང་དུ་ཕེབས་བསུའི་སྣེ་ལེན་ཞུས་འདུག། མཇལ་འཕྲད་འདིའི་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་དང་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་སོགས་ལྷན་ཞུགས་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ལྕམ་སྐུ་ནི་རུ་པ་མ་རའོ་མཆོག་ལ་བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་གྲོས་མོལ་གནང་སྟེ་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་པ་གསུངས་འདུག། ཁ་ཉིན་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་ཁང་ནས་ཟླ་གྲངས་གཉིས་རིང་གི་བོད་ཡིག་སློབ་ཁྲིད་འཛིན་གྲྭ་དབུ་འཛུགས་གནང་འདུག་པ་དང་། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་སྦྲགས། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆོས་འབྱུང་། རིག་གཞུང་། སྐད་ཡིག་བཅས་ཀྱི་ཐོག་ལ་སློབ་ཁྲིད་གནང་རྒྱུ་ཡིན་པ་གསུངས་འདུག། ཐེངས་འདིའི་བོད་ཡིག་འཛིན་གྲྭར་བཅར་མཁན་ཕལ་ཆེ་བ་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ་ཁུལ་ནས་ཡིན་པ་དང་། ཁག་ཅིག་དྲ་ལམ་ནས་མཉམ་ཞུགས་གནང་གི་འདུག། ཟླ་གྲངས་གཉིས་རིང་གི་བོད་ཡིག་སློབ་ཁྲིད་འཛིན་གྲྭ་དེ་བཞིན་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རེས་གཟའ་སྤེན་པ་ནམ་ཡིན་ལ་སློབ་ཁྲིད་གནང་རྒྱུ་རེད་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་ཐའེ་ཝན་ཧ་ཝུད་པ་ལ་ཛ་མགྲོན་ཁང་དུ་འཇར་མ་ནི་གཞུང་ཚབ་ཁང་གི་གོ་སྒྲིག་འོག་འཇར་མ་ནི་རྒྱལ་ཁབ་ཀྱི་དུས་ཆེན་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་ཐའེ་ཝན་སྐུ་ཚབ་དོན་ཁང་གི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་མགྲོན་འབོད་གནང་བ་ལྟར་ཕེབས་ཞུགས་ཀྱིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་དགའ་བསུའི་འཚམས་འདྲི་དང་སྦྲགས། འཇར་མ་ནི་གཞུང་མང་གཉིས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།